བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ཏེ། མགོན་པོ་གང་ཉིད་ཀྱི་སྐུའི་གསང་གསུམ་ལ་ཚུལ་ལྡན་མི་ཤེས་པའི་མཚན་མའི་རིགས་ཕྲ་མོ་ཙམ་ཡང་མི་ཤེས་ཤིང་། བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་ལྗོངས་ཀྱི་མགོན་དཔུང་དམ་པར་ཞབས་པད་བརྟན་ཕྱིར། འདི་ཚེས་15ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་མཛད་ཐོག་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཕལ་ཆེར་ད་ངས་བསྟན་པའི་ཞབས་འདེགས་རུ་ཕྲན་བུ་ཞིག་ད་བསྒྲུབས་ཡོད་རེད། ད་ད་དུང་ཡང་ཅིག་ལོ་ཅིག་གི་བཅུ་ཕྲག་ཁ་ཤས་ཤིག་འདུག་བསྡད་ནས་ངས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ག་སོགས་རེད། བོད་ཀྱི་ཞབས་འདེགས་ཞུ་ཡ་ཅིག་ག་ལ་གང་འཚམ་ཅིག་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད། བྱས་ཙང་ཀ་ཨེ་ནི་ད་རེས་དེ་བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨེ་ནི་མཁའ་འགྲོ་ཚོས་མཚོན་པའི་ཅིག་ཨེ་ནི་གཟུགས་ཅན་གཟུགས་མེད་ཀྱི་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་གཟུགས་པོ་བདེ་ཐག་ཆོད་ཡོད། དེ་བཞིན་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་དབུ་འཛིན་དང་སྐུ་ཚབ་ཁག་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྒྱ་བལ་འབྲུག་གསུམ་གྱི་ས་གནས་གཞིས་འགོ་ཁག་རྒྱ་བལ་གཉིས་ཀྱི་དོན་གཅོད། ཕྱི་རྒྱལ་ཁག་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་ཀྱིས་གཙོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་གཙོས་མི་མང་སྟོང་ཕྲག་མང་པོས་ཆེད་བཅར་ཞུས་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་གཞིས་བྱེས་ལྷ་མི་ཡོངས་ནས་བརྟན་བཞུགས་འདི་ལྟར་བསྟར་འབུལ་ཞུ་དགོས་དོན་སྐོར་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དམ་བཅའ་བརྟན་པོའི་ཐོག་ནས་ཨ་ནི་ཅིག་ང་ཚོས་ད་ལས་ཀ་བྱེད་དགོས་ཡ་དེ་གས་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས། ཨ་ནི་ཅིག་གི་དྲང་པོ་དྲང་བཞག་བྱས། ངོ་ལྐོག་མེད་པ་བྱས། ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་ཡོང་གི་རེད་ལ། ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ཡོང་གི་རེད། དེ་ཡིན་དུས་ཙང་ང་ཚོས་མི་ཡི་གི་ལས་ཀ་བྱེད་ཡ་དེ་མ་ནོར་བ་འདྲ་བོ་བྱིན་པ་ཡིན་ན། དེ་ནི་ང་ཚོ་ལས་དོན་སྒྲུབ་ཡ་ལ་ཡ་ཐེ་ཚོམ་ཡོད་མ་རེད་བྱས་ནས་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་རིང་གང་ལྟར་བོད་ནང་ཡོད་མཁན་བོད་མི་ཚང་མ་ལོག་གི་ཚབ་བྱས་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་བྱུང་བ་དེ་སྐལ་བ་བཟང་པོ་ཅིག་འདུག་ཅེས་ངོས་འཛིན་ཞུ་གི་ཡོད། ད་རེས་གཞུང་མང་གཉིས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་བཀའ་དྲུང་ཆུ་སྐྱ་སྦྲ་གཉེར་ཚེ་རྒྱལ་ལགས་ཀྱིས་ཚོགས་གཙོའི་འགན་འཁུར་བཞེས་པའི་ཐོག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་བཅས་ཚོགས་མི་བརྒྱད་ཡོད་པ་དང་། བརྟན་བཞུགས་ཀྱི་ཐུགས་འགན་གཙོ་བོ་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཞེས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།